Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཆགས་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨི་ཟི་རལ་གྱིས་ལེ་པ་ནན་ལ་རྒོལ་རྡུང་བཏང་བའི་རྗེས་ལ་འཁྲུག་འཛིང་ཆེན་པོ་ལངས་ཉེན་ཡོད་པ་མང་ཚོགས་ནང་བློ་འཚབ་བྱུང་གི་ཡོད་པའི་སྐོར། ཧ་མ་སིའི་འགོ་ཁྲིད་ཨིས་མཱེལ་ཧ་ནི་ཡ་བསད་པ་དེའི་ནང་ཨ་མི་རི་ཀའི་ལག་འབྲེལ་མེད་ཅེས་གསུངས་ཡོད་པའི་སྐོར། རྒྱ་གར་གྱི་གྲོས་ཚོགས་ནང་འཐུས་མི་ཞིག་གིས་རྒྱ་གར་དང་བོད་ཀྱི་ས་མཚམས་ཞེས་འབོད་དགོས་ཀྱི་ཡོད་ལུགས་དབུས་གཞུང་ལ་ཞུས་པའི་སྐོར་དང་། གཞན་ཡང་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། དེ་ནས་ང་ཚོའི་གནས་ཚུལ་ཐོག་མ་དེ་ལ་ཨི་སི་རལ་གྱིས་ཕྱི་ཟླ་7པའི་ནང་ཧ་མ་སི་གི་དམག་སྡེའི་འགོ་ཁྲིད་གཞན་ཞིག་བསད་པ་བཤད་འདུག་གྷ་ཛར་དམག་འཁྲུག་བརྒྱབ་པའི་སྐབས་ལ་མཁའ་ཐོག་ནས་གཏོར་རྒོལ་བཏང་སྟེ་ཧ་མ་སི་གི་དམག་སྤྱི་རིམ་པ་མཐོ་ཤོས་གྲས་ལ་ཡོད་པ་མོ་ཧ་མད་དིབ་བསད་ཡོད་ཅེས་ཨི་སི་རལ་གྱིས་དེ་རིང་བཤད་འདུག་དེ་ནི་ཟླ་བ་9ལྷག་ལ་ཕྱིན་པ་གྷ་ཛ་ནང་དམག་བརྒྱབ་པའི་སྐབས་ལ་ཨ་མི་རི་ཀས་འཇིགས་སྐུལ་རིང་ལུགས་པར་ངོས་འཛིན་བྱས་པ་ཧ་མ་སི་ཚོགས་པའི་དམག་སྤྱི་མཐོ་ཤོས་གྲས་ཤིག་བསད་ཡོད་པ་དང་། ཨི་ཟི་རལ་གྱིས་ཆུ་ཚོད་48ནང་ལ་དགྲ་བོའི་འགོ་ཁྲིད་མཐོ་ཤོས་གསུམ་བསད་པ་ཆགས་འདུག་གཟའ་མིག་དམར་ཉིན་མོར་ལེ་པ་ནོན་གྱི་ཧེ་ཟི་བོ་ལའི་མཐོ་རིམ་དམག་སྤྱི་ཤུ་ཀར་ལྷོ་ཕྱོགས་གྲོང་ཁྱེར་དུ་བསད་ཡོད་པ་དང་། དེ་ནས་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཨི་རན་གྱི་རྒྱལ་ས་ཐེ་རན་དུ་ཧ་མ་སི་ཀྱི་ཆབ་སྲིད་འགོ་ཁྲིད་ཨིས་མཱེལ་ཧ་ནི་ཡ་མི་མེད་གནམ་གྲུ་བརྒྱུད་གཏོར་རྒོལ་བཏང་སྟེ་བསད་ཡོད་པ་རེད། མི་བསད་དོན་རྐྱེན་དེ་དག་ལ་བརྟེན་ནས་ཧེ་ཟི་བོ་ལ་དང་ཨི་རན་གྱིས་འཁོན་ལན་སློག་རྒྱུའི་ཉེན་བརྡ་བཏང་ཡོད་པ་དང་། དཀྱིལ་ཤར་གྱི་དམག་འཁྲུག་རྒྱ་ཆེ་རུ་དང་རྙོག་འཛིང་ཆེ་རུ་འགྲོ་རྒྱུའི་བློ་འཚབ་ཆེན་པོ་སླེབས་ཀྱི་ཡོད་པ་རེད། དེ་ནས་ལེ་པ་ནན་དུ་ཧེ་ཟི་བོ་ལའི་ཚོགས་པའི་འགོ་ཁྲིད་ལ་དམིགས་ནས་ཨི་ཟི་རལ་གྱིས་རྒོལ་རྡུང་བཏང་པ་ནས་བཟུང་བློ་འཚབ་ཇེ་ཆེར་འགྲོ་བཞིན་ཡོད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་གྲོང་ཁྱེར་ཇེ་རུ་སེ་ལམ་ནས་གནས་ཚུལ་སྤེལ་དོན་ལྟར་ན། ཨི་ཟི་རལ་དང་ལེ་པ་ནན་རྒྱལ་ཁབ་སོ་སོའི་མི་མང་རྣམས་ཀྱིས་ཨི་ཟི་རལ་གྱི་ཡ་ལན་ནན་པོ་སློག་རྒྱུའི་ཚོད་དཔག་དང་གྲ་སྒྲིག་བྱེད་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་གསན་གཟིགས་གནང་རོགས་གནང་། གྲོང་ཁྱེར་ཇེ་རུ་སེ་ལམ་གྱི་མི་མང་པོས་ཨི་སི་རལ་གཞུང་གིས་ཧེ་ཛི་བོ་ལར་དམིགས་ནས་འཁྲུག་འཛིང་ནན་པོ་བྱེད་རྒྱུ་བློ་འཚབ་བྱེད་བཞིན་ཡོད་པའི་སྐབས་འདིར་དངངས་སྐྲག་ལངས་པའི་རྟགས་ཐོན་གྱི་མེད། གཟའ་མཇུག་ལ་ཨི་སི་རལ་གྱི་ས་མཚམས་ནང་ལ་རྐང་རྩེད་སྤོ་ལོ་རྩེད་མཁན་གྱི་ཌུ་རུས་གྲངས་ཉུང་སྤྱི་ཚོགས་ཀྱི་ཕྲུ་གུ་12བསད་པ་དེ་ནི་ཨི་སི་རལ་གྱི་ས་མཚམས་བརྒྱུད་དང་ནང་ལ་ལེ་པ་ནན་ནས་གནོད་འཚེ་ཆེ་ཤོས་བཏང་པ་ཆགས་ཡོད། ཨི་སི་རལ་གྱི་མི་མང་ཆེ་བས་ཧེ་ཛི་བོ་ལས་ཚུར་ལ་མེ་ཤུགས་འཕུར་མདའ་འཕེན་སྲིད་པ་རེད་དེ། དམག་སྡེ་ཡིས་ཧེ་ཛི་བོ་ལར་འཁོན་ལན་ནན་པོ་སློག་དགོས་ཀྱི་རེད་ཅེས་བརྗོད་འདུག་ཧེ་ཛི་བོ་ལ་ལ་ཨི་སི་རལ་ས་ཆ་ཁྱོན་ཡོངས་ལ་བསྙབ་ཐུབ་རྒྱུའི་མེ་ཤུགས་འཕུར་མདའ་101500ཙམ་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། If someone will come to your house. མི་ཞིག་ཁྱེད་རང་གི་ནང་ལ་ཡོང་ནས་ཁྱེད་རང་གི་ཕྲུ་གུ་ཅིག་བསད་ན། ཁྱེད་རང་གིས་ག་རེ་བྱེད་རྒྱུ་ཡིན། དཀོན་མཆོག་གི་གནང་བ་ཡོད་པའི་ཐོག་ནས་ཁྱེད་རང་འགུལ་སྐྱོད་མ་བརྒྱབ་ནས། གལ་སྲིད་ངས་ལན་ཞིག་བརྒྱབ་ན་དེ་རན་པོ་མི་འདུག་ལབ་ནས་སྡོད་རྒྱུ་མེད་ཙང་། དེ་ལ་དྲི་བ་མེད་པའི་སྒོ་ནས་ང་ཚོས་ལན་འདེབས་ཤུགས་ཆེ་ཙམ་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། We should attack much stronger. དངངས་སྐྲག་ལངས་པའི་རྣམ་པ་མཐོང་རྒྱུ་མེད། མི་མང་ཁག་ཅིག་གིས་ཟས་དང་ཆུ་སྡེབ་གསོག་བྱེད་ཀྱི་ཡོད་པ་རེད། Last week, my friend from བདུན་ཕྲག་སྔོན་མར་བྱང་ནས་ང་རང་སར་ཐུག་འཕྲད་ཡོང་མཁན་གྲོགས་པོ་ཞིག་སླེབས་དུས། ཁོ་རང་གིས་ཟེར་ན། ང་ཚོས་བཟའ་བཅའ་བསགས་དགོས་ཀྱི་རེད། ཆུ་འགྱིག་དམ་ཆག་པ་གསུམ་ཉོ་དགོས་ཀྱི་རེད་ལབ་སོང་། ཡིན་ན་ཡང་ང་རང་ལ་ས་ཆ་ཆུང་ཆུང་ལས་མེད་ཙང་། ཆུ་འགྱིག་དམ་ཆག་པ་གཅིག་ཉོ་རོགས་ཞུས་པ་ཡིན་ཅེས་བརྗོད་འདུག། ལེ་པ་ནོན་གྱི་ས་མཚམས་བརྒྱུད་ལ་འཕུར་མཁན་གྱི་ཕྱི་རྒྱལ་གྱི་གནམ་གྲུ་མང་ཆེ་བ་འཕུར་མཚམས་བཞག་ཡོད། འོན་ཀྱང་མཚོ་ཁར་ས་གནས་ཡུལ་མི་དང་ལེ་པ་ནོན་གྱི་ལྷོ་ཕྱོགས་ཀྱི་མི་མང་པོ་འབྱོར་ཡོད། ཁོང་ཚོས་ས་མཚམས་བརྒྱུད་ལ་བློ་འཚབ་བྱུང་བ་དེས་དམག་འཁྲུག་རྒྱ་ཆེན་པོ་མི་ཆགས་རྒྱུའི་རེ་བ་བྱེད་བཞིན་ཡོད་པ་རེད། الوضع كتير منيح و དེ་ལ་གནས་སྟངས་ཡག་པོ་ཞེ་དྲག་འདུག། མི་ཚོ་ཕར་འགྲོ་ཚུར་འོང་བྱེད་ཀྱི་འདུག། དགྲ་བོ་ཨི་ཟི་རལ་གྱིས་ལན་འདེབས་བྱེད་སྲིད་པའི་ཞེད་སྣང་བྱེད་ཀྱི་ཡོད། མི་ཚོས་རྒྱུན་ལྡན་གྱི་འཚོ་བ་སྐྱེལ་གྱི་འདུག། ཞེད་སྣང་དང་སེམས་ངལ་མི་འདུག་ཅེས་བརྗོད་ཡོད། بالنسبة للحرب، يعني དམག་འཁྲུག་དེ་ལ་མི་མང་རྣམས་ལ་ཞེད་སྣང་ཡོད་རེད། མི་མང་ཚོས་གནས་སྟངས་ག་འདྲ་ཆགས་མིན་དོ་སྣང་བྱེད་བཞིན་ཡོད་རེད། ངས་ཀྱང་དོ་སྣང་བྱེད་ཀྱི་ཡོད། དཀོན་མཆོག་གི་གཟིགས་པ་ཡོད་པ་མཁྱེན། ང་ཚོས་གནས་སྟངས་སྡུག་ཏུ་འགྲོ་མིན་ཉིན་ལྟར་དོ་སྣང་བྱེད་བཞིན་ཡོད། ད་ལྟ་ནང་བཞིན་མུ་མཐུད་དུ་གནས་ན་ཡག་པོ་འདུག་ཅེས་བརྗོད་ཡོད། ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་ཧེ་ཛི་བོ་ལའི་མེ་ཤུགས་འཕུར་མདའ་འཕངས་ནས་ཕྲུ་གུ་12བསད་པའི་རྩེད་ཐང་དེར་བསྐྱོད་ཡོད། ཧེ་ཛི་བོ་ལ་ཡིས་མུ་མཐུད་ནས་འགན་འཁུར་ངོས་ལེན་བྱས་མེད་པ་དང་། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་མེ་ཤུགས་འཕུར་མདའ་བེད་སྤྱོད་བཏང་བའི་རིགས་དེ་ཧེ་ཛི་བོ་ལ་ལ་མ་གཏོགས་མེད་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་གཞུང་གིས་ཕྱི་ནང་གཉིས་སུ་ཨི་ཟི་རལ་གྱི་བྱེད་སྟངས་ལ་ཚོད་འཛིན་བྱེད་དགོས་ཀྱི་རེད་ཅེས་སྐུལ་མ་ཞུས་ཡོད། ཨི་ཟི་རལ་གྱི་གནད་དོན་དབྱེ་ཞིབ་པས་ཟེར་ན། ཨི་ཟི་རལ་གྱིས་ཡ་ལན་སློག་རྒྱུ་རྒྱུ་མཚན་མཐོང་གི་ཡོད། འོན་ཀྱང་ཨི་ཟི་རལ་དང་ཧེ་ཛི་བོ་ལ་ཕྱོགས་གཉིས་ཀས་དམག་འཁྲུག་རྒྱ་ཆེན་པོ་བཟོ་འདོད་མེད་རེད་ཅེས་བརྗོད་འདུག། རྒྱལ་ཁབ་གཉིས་ཀའི་མི་མང་གིས་རེ་བ་བཟང་ས་ནས་བརྒྱབ་པ་དང་གྲ་སྒྲིག་སྡུག་ས་ནས་བྱེད་བཞིན་ཡོད་པ་རེད། ལིན་ཌ་གྷ་རེ་སི་ཊིན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཧ་མ་སི་གི་འགོ་ཁྲིད་ཨིས་མཱེལ་ཧ་ནི་ཡ་བསད་པ་དེའི་ནང་ཨ་མི་རི་ཀའི་ལག་འབྲེལ་མེད་ཅེས་གསུངས་ཡོད་པ་རེད། འོན་ཀྱང་གཟའ་འཁོར་འདིའི་ནང་ཨི་རན་གྱིས་རྒྱབ་སྐྱོར་བྱེད་པའི་དྲག་འཐབ་ཚོགས་པའི་འགོ་ཁྲིད་གཉིས་བསད་པའི་གནས་ཚུལ་བྱུང་བར་བརྟེན། མངའ་ཁུལ་ནང་འཁོན་འཛིན་ཆེ་རུ་འགྲོ་སྲིད་པའི་ཉེན་ཁ་ཡོད་པའི་སྐོར་ལ་ནོར་བུ་བསམ་འཕེལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཕྱི་ཟླ་7པའི་ཚེས་30ཉིན་མོ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཧ་མ་སི་གི་འགོ་ཁྲིད་ཨིས་མཱེལ་ཧ་ནི་ཡེ་ ཨི་རན་གྱི་སྲིད་འཛིན་གསར་པ་མ་སུའུ་ཕེ་སི་ཀི་ཡན་གྱིས་དམ་འབུལ་མཛད་སྒོའི་ནང་ལ་མཉམ་ཞུགས་གནང་བའི་ཉི་མ་གཅིག་གི་རྗེས་སུ། ཁ་སང་ཕྱི་ཚེས་31་གི་ཉིན་མོ་ཁོང་ལྐོག་གསོད་ཀྱི་གནས་ཚུལ་དེ་བྱུང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་སིང་ག་པུར་དུ་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ཧ་ནི་ཡ་ལྐོག་གསོད་ཀྱི་གནས་ཚུལ་འདིའི་སྐོར་ལ་ཨ་མི་རི་ཀ་ལ་ཤེས་རྟོགས་སམ་ཡང་ན་ཐེ་གཏོགས་མེད་ཅེས་ནན་བརྗོད་གནང་ཡོད་པ་རེད། Well, of course, I've seen the reports, and ངས་འདིའི་སྐོར་གྱི་གནས་ཚུལ་འདི་མཐོང་བྱུང་། ད་ལྟའི་ཆ་ལ་གནས་ཚུལ་འདིའི་ཐད་ལ་ང་ཚོས་བརྗོད་རྒྱུར། མེ་འཕེན་མཚམས་འཇོག་ཡོང་རྒྱུ་ལས་གལ་འགངས་ཆེ་བའི་གཞན་ཡོད་མ་རེད། Getting to the ceasefire. ཨིས་མལ་ཧ་ནི་ཡའི་ལྐོག་གསོད་ཀྱི་གནས་ཚུལ་འདིའི་ནང་ལ་སུ་ཞིག་གིས་འགན་ཁག་ངོས་ལེན་བྱས་མེད་ཀྱང་། གྷ་ཛའི་ནང་ལ་ད་ལྟའི་དམག་འཁྲུག་འདིའི་འབྱུང་རྐྱེན་ཏེ། ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཨི་སི་རལ་གྱི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་དེ་ནས་བཟུང་། ཨི་སི་རལ་གྱིས་ཧ་མ་སི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོའི་ཐོག་ལ་གཏོར་རྒོལ་བྱེད་རྒྱུར་དམིགས་འབེན་བྱས་ཡོད་པ་རེད། ཕྱི་ཟླ་4་པའི་ནང་ལ་ཨི་སི་རལ་གྱི་གནམ་ཐོག་ནས་གཏོར་རྒོལ་ཞིག་གི་ནང་ལ་ཧ་མ་སི་གི་འགོ་ཁྲིད་ཧ་ནི་ཡ་གི་བུ་གསུམ་བསད་ཡོད་པ་རེད། ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ལི་ཁ་མེ་ནི་གིས་ཉི་མ་གཅིག་གི་སྔོན་དུ་ཧ་ནི་ཡ་དང་ལྷན་འཛོམས་གནང་ཡོད་པ་དང་། ཁོང་གིས་ཁ་སང་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། ང་ཚོའི་བརྩེ་བའི་སྐུ་མགྲོན་ཁོང་གི་ཆེད་དུ་དགྲ་ཤ་ལེན་རྒྱུ་དེ་ནི་ང་ཚོའི་ལས་འགན་གཙོ་བོ་དེ་རེད་ཅེས་བརྗོད་ཡོད་པ་རེད། དེ་བཞིན་ལེ་པ་ནན་དུ་བཅའ་སྡོད་ཨི་རན་གྱི་གཞུང་ཚབ་པ་མོ་ཇ་ཏ་པ་ཨ་མ་ནེ་གིས་ཀྱང་ལྐོག་གསོད་ཀྱི་གནས་ཚུལ་འདིའི་ཐད་ལ་ཨ་མི་རི་ཀ་ལ་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀས་ནམ་རྒྱུན་ནས་ཨི་སི་རལ་གྱི་ཁྲིམས་འགལ་གྱི་བྱ་སྤྱོད་འདིའི་རིགས་ལ་ལམ་སྟོན་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ང་ཚོར་ཤེས་རྟོགས་ཡོད། ཨི་སི་རལ་གྱིས་ལེ་པ་ནན་གྱི་ནང་ལ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཧེ་ཟ་བྷོ་ལའི་སྒྲིག་འཛུགས་ཀྱི་དམག་སྤྱི་ཧྥོ་ཤུ་ཀ་ར་བསད་པའི་ཉི་མ་གཅིག་གི་རྗེས་སུ་ཧ་མ་སི་གི་འགོ་ཁྲིད་ཧ་ནི་ཡ་ལྐོག་གསོད་ཀྱི་གནས་ཚུལ་དེ་བྱུང་ཡོད་པ་རེད། དེ་བཞིན་ཨི་སི་རལ་གྱིས་ཉེ་ཆར་གོ་ལན་རི་རྒྱུད་ས་ཁུལ་དུ་གཏོར་རྒོལ་གྱི་གནས་ཚུལ་ཚབས་ཆེ་ཞིག་བྱུང་བ་དེ་ཧེ་ཟ་བྷོ་ལ་སྒྲིག་འཛུགས་ཀྱིས་བྱས་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། དེའི་བར་ན་མངའ་ཁུལ་གྱི་ནང་ལ་འཁོན་འཁྲུག་ཇེ་ཆེར་འགྲོ་སྲིད་པའི་བློ་འཚབ་ཀྱི་འོག་ལ་ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་ཕྱོགས་ཚང་མར་བཟོད་བསྲན་བྱེད་རྒྱུར་འབོད་སྐུལ་གནང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་གྱིས་དམག་འཁྲུག་སྔོན་འགོག་བྱ་རྒྱུ་གལ་ཆེན་པོ་ཡིན་པ་ནན་སྐུལ་གནང་ཡོད་པ་རེད། We're gonna do everything we can to make sure ང་ཚོས་མངའ་ཁུལ་ཡོངས་ཀྱི་ནང་ལ་འཐབ་འཁྲུག་གཞི་རྒྱ་ཆེ་བ་ཞིག་མི་ཡོང་བ་བྱེད་རྒྱུར་འབད་བརྩོན་ཡོད་རྒུ་བྱེད་ཀྱི་ཡོད། A broader conflict throughout the region. དེའི་བར་ན་གྷ་ཛའི་ནང་ཡོད་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོ་དེ་དག་གློད་གྲོལ་དང་ཧ་མ་སི་དང་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་ཡོང་རྒྱུར་རེ་ཞིག་ཆུང་དུ་ཕྱིན་པའི་གནས་སྟངས་འདིའི་འོག་ལ་ཨི་སི་རལ་གྱིས་གྷ་ཛའི་ནང་ལ་དྲག་པོའི་ལས་འགུལ་དེ་དག་མུ་མཐུད་སྤེལ་བཞིན་པ་རེད། བར་ཞུགས་གྲོས་མོལ་གནང་མཁན་རྒྱལ་ཁབ་གཙོ་བོ་ཁ་ཐར་དང་ཨི་ཇིབ་ཀྱིས་བརྗོད་དོན་བྱས་ན། ད་རེས་ཧ་མ་སི་གི་འགོ་ཁྲིད་ཧ་ནི་ཡ་ལྐོག་གསོད་ཀྱི་གནས་ཚུལ་འདི་ཡིས་ཞི་བའི་གྲོས་འགྲིག་གི་ལས་དོན་ཁག་གི་ཐོག་ལ་གནོད་སྐྱོན་ཡོང་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ད་རེས་ཀྱི་གནས་ཚུལ་འདི་ཡིས་གྲོས་མོལ་གྱི་ཐོག་ལ་ཤུགས་རྐྱེན་བྱེད་མིན་གྱི་ཐད་ལ་གསུངས་གསལ། We simply don't know. ང་ཚོས་ངེས་གཏན་ཞིག་བརྗོད་མི་ཐུབ། ཡིན་ན་ཡང་མེ་འཕེན་མཚམས་འཇོག་ཡོང་རྒྱུ་དེ་གལ་ཆེན་པོ་ཡིན་པ་ཤེས་ཀྱི་ཡོད། དེར་བརྟེན་ང་ཚོས་འདིའི་དོན་དུ་ཉིན་ལྟར་ལས་དོན་མུ་མཐུད་ནས་བྱེད་ཀྱི་ཡོད། མཐའ་དོན་དུ་གྷ་ཛའི་ནང་ལ་པེ་ལི་སི་ཐན་གྱི་འཕྲོད་བསྟེན་འགོ་འཛིན་མི་སྣ་ཚོས་བརྗོད་དོན་བྱས་ན། ཨི་ཟི་རལ་གྱིས་གྷ་ཛའི་ནང་ལ་དྲག་རྒོལ་གྱི་ལས་འགུལ་མུ་མཐུད་སྤེལ་བཞིན་པའི་ནང་ལ། པེ་ལི་སི་ཐན་གྱི་མི་གྲངས་39,000་ལྷག་ཙམ་ཞིག་བསད་ཡོད་པ་དང་། སྔ་ལོའི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཧ་མ་སི་གིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་དེ་བྱས་ཏེ། ཨི་ཟི་རལ་གྱི་མི་སེར་1200་བསད་པ་དང་། དེ་མིན་མི་གྲངས་200་ལྷག་ཙམ་ཞིག་བཙན་ཁྲིད་བྱས་པའི་རྐྱེན་གྱིས། དེའི་ཡ་ལན་དུ་ཨི་ཟི་རལ་གྱིས་གྷ་ཛའི་ནང་ལ་དམག་འཐབ་ལས་འགུལ་དེ་དག་སྤེལ་བཞིན་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། འདི་ཀུན་གླེང་གི་གསར་འགྱུར་ལས་རིམ་ཡིན། རྒྱ་གར་གྱི་གྲོས་ཚོགས་ནང་འཐུས་མི་ཞིག་གིས་རྒྱ་གར་དང་བོད་ཀྱི་ས་མཚམས་ཞེས་འབོད་དགོས་ཀྱི་ཡོད་ལུགས་དབུས་གཞུང་ལ་བོད་དོན་རེ་སྐུལ་ཞུས་པའི་བོད་དོན་དང་། གཞན་ཡང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ཞུས་པར་གསན་གཟིགས་གནང་རོགས་གནང་། རྒྱ་གར་གྱི་གྲོས་ཚོགས་གོང་མ་རཱ་ཇྱ་ས་བྷ་ནང་འབྲས་ལྗོངས་ནས་གཞུང་འཛིན་BJP་ཡི་འཐུས་མི་རྡོ་རྗེ་ཚེ་རིང་ལེབ་ཆ་ལགས་ཀྱིས་རྒྱ་གར་དབུས་གཞུང་ལ་ཞུ་དོན་ལ། ལ་དྭགས་ནས་འབྲས་ལྗོངས་བར་ཀི་ལོ་མི་ཊར་ཧ་ལམ་1400་ལྷག་ཡོད་པའི་རྒྱ་གར་དང་རྒྱ་ནག་ས་མཚམས་ཞེས་པའི་ཚབ་ཏུ། རྒྱ་གར་དང་བོད་ཀྱི་ས་མཚམས་ཞུ་དགོས་ཀྱི་རེད་གསུངས་འདུག། ཁོང་གིས་ས་མཚམས་བརྒྱུད་ལ་རྒྱ་ནག་མ་ཡིན་པར་བོད་ཀྱི་ས་ཆ་ཁག་ཡོད་པར་བརྟེན། དབུས་གཞུང་གི་འབྲེལ་ཡོད་ལས་ཁུངས་ཁག་ལ་གསུངས་ཏེ། བོད་ཀྱི་ས་མཚམས་ཞུ་དགོས་ཀྱི་རེད་ཅེས་གསུངས་འདུག། འབྲས་ལྗོངས་དེ་རྒྱ་གར་གྱི་མངའ་སྡེ་ཆགས་ནས་རིང་མིན་ལོ་ངོ་50་འཁོར་བ་དང་བསྟུན། འབྲས་ལྗོངས་སུ་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གདན་འདྲེན་ཞུ་དགོས་ཀྱི་ཡོད་ཅེས་གསུངས་འདུག། འཇར་མ་ནི་གཞུང་གིས་རྒྱ་ནག་གི་གཞུང་ཚབ་འབོད་སྐུལ་བྱས་འདུག། ཁ་སང་འཇར་མ་ནིའི་ཕྱི་སྲིད་ལྷན་ཁང་གི་གསར་འགོད་ལྷན་ཚོགས་ཐོག་ལ། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སི་བྷ་སི་ཊན་ཧྥི་ཤར་གྱིས་2021་ལོའི་དྲ་རྒྱར་ལྐོག་འཛུལ་དང་གཏོར་རྒོལ་གཏོང་མཁན་གྱི་རྒྱབ་ལ། རྒྱ་ནག་གཞུང་གི་ལག་འབྲེལ་འདུག་ཅེས་གསལ་བསྒྲགས་གནང་འདུག། Cyberakteure zu Spionagezwecken das Netzwerk des BKG infiltriert haben. 2021ལོར་འཇར་མ་ནིའི་དབུས་གཞུང་གི་ས་ཁྲའི་ལས་ཁུངས་ཀྱི་དྲ་རྒྱར་ལྐོག་འཛུལ་དང་གཏོར་རྒོལ་བྱུང་བ་རེད། ང་ཚོས་ད་ལྟ་ག་རེ་ཤེས་སོང་ཟེར་ན། དབུས་གཞུང་གི་ལས་ཁུངས་BKGཡི་དྲ་བའི་སོ་ཉུལ་བྱེད་ཆེད། རྒྱ་ནག་གཞུང་གི་འོག་ལ་ཡོད་པའི་དྲ་རྒྱའི་ལས་མི་ཡོད་པ་ཤེས་སོང་། གཞུང་གི་སྒྲོམ་གཞིའི་ནང་ཡོད་པའི་ལས་ཁུངས་ཤིག་གིས་གཞུང་དང་སྒེར་ཚན་པ་མང་པོར་ལས་དོན་གལ་ཆེན་སྒྲུབ་མཁན་ཞིག་ལ་དམིགས་ནས་རྒོལ་རྡུང་བཏང་བ་རེད། ང་ཚོའི་གསང་བའི་ལས་ཁུངས་བརྒྱུད་ནས་ཁུངས་ལྡན་གནས་ཚུལ་འབྱོར་སོང་བས། གཏོར་རྒོལ་གྱི་འགན་ནི་རྒྱ་ནག་གཞུང་གི་འོག་ལ་ཡོད་པའི་ལས་མི་ཚོས་ཡོད་པ་ང་ཚོས་ཤེས་ཐུབ་ཀྱི་ཡོད་ཅེས་བརྗོད་འདུག། Die Bundesregierung verurteilt den Cyberangriff staatlich gesteuerter chinesischer འཇར་མ་ནི་དབུས་གཞུང་གིས་རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་ཡོད་པའི་དྲ་བའི་ལས་མི་ཚོར་འཇར་མ་ནི་དབུས་གཞུང་གི་ས་ཁྲའི་ལས་ཁུངས་ལ་དྲ་ལམ་གཏོར་རྒོལ་བཏང་བར་སྐྱོན་འཛུགས་ནན་པོ་བྱས་འདུག་ལ། རྒྱ་ནག་གཞུང་ཚབ་འབོད་སྐུལ་བྱས་པ་ཡིན་ཅེས་འགྲེལ་བརྗོད་བྱས་འདུག། ཁ་སང་འབར་མའི་རྒྱལ་ས་ནེ་པི་ཐབ་རུ་འབར་མའི་རྒྱལ་ཡོངས་རྒྱལ་སྲུང་དང་སྲུང་སྐྱོབ་ལྷན་ཚོགས་ཐོག་ལ་མཐོ་རིམ་དམག་སྤྱི་མིན་ཧོང་ལན་གྱིས་ཛ་དྲག་གི་ཁྲིམས་ཟླ་བ་6་ཕར་འགྱངས་བྱེད་རྒྱུ་གསལ་བསྒྲགས་བྱས་འདུག། གཞུང་ལ་ཕྱོགས་མང་པོ་ནས་ཁ་གཏད་ལངས་བཞིན་པ་དང་། དཔལ་འབྱོར་དཀའ་ངལ་ཡོད་པའི་ཐོག་ལ་དབང་ཆ་འཛིན་རྒྱུར་འབད་བརྩོན་བྱེད་བཞིན་ཡོད་པ་རེད། དམག་སྒར་གྱི་ཉེ་བའི་གསར་ཁང་MRTVཡིས་རྒྱལ་ཡོངས་རྒྱལ་སྲུང་དང་སྲུང་སྐྱོབ་ལྷན་ཁང་གི་ཛ་དྲག་གི་ཁྲིམས་ཕར་འགྱངས་བྱས་ཏེ། དམག་གཞུང་ལ་འོས་འཕེན་པའི་ཐོ་བསྡུ་རྒྱུར་མི་འབོར་གྲངས་བཤེར་ཆེད་དུ་དུས་ཚོད་འཕར་མ་སྤྲོད་པ་རེད་ཅེས་གནས་ཚུལ་སྤེལ་བ་རེད། དམག་གཞུང་གིས་སང་ལོ་འོས་བསྡུ་བསྐོང་རྒྱུ་ཁས་ལེན་བྱས་ཡོད་པ་རེད། 2021ལོར་སྲིད་དབང་གྱེན་ལོག་བྱུང་བ་ནས་བཟུང་དམག་སྡེ་གཞུང་གིས་ཟླ་བ་6་རེའི་མཚམས་སུ་ཛ་དྲག་གི་ཁྲིམས་ཕར་འགྱངས་བྱེད་ཀྱི་ཡོད་པ་རེད། གཟའ་ལྷག་པའི་ཉིན་ཨུ་རུ་སུའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གཞོན་པ་ཨན་ཌྲི་ན་སི་ཐ་སི་ཡན་གྱིས་ཨ་རི་དང་ཉི་ཧོང་གཉིས་ཀྱིས་དམག་གི་མཉམ་ལས་ཤུགས་ཆེ་རུ་གཏོང་རྒྱུ་བྱེད་པ་ནི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་རྩོད་རྙོག་རྒྱ་ཆེ་རུ་གཏོང་རྒྱུར་གྲ་སྒྲིག་བྱས་པའི་རྣམ་པ་མཐོང་གི་ཡོད་ཅེས་བརྗོད་འདུག། ཨུ་རུ་སུས་རྒྱ་ནག་དང་བྱང་ཀོ་རི་ཡར་དེའི་སྐོར་གྲོས་བསྡུར་གྱིས་ལན་འདེབས་བྱེད་རྒྱུ་གསར་འགོད་པར་བརྗོད་འདུག། གཟའ་མཇུག་ཏུ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོའིད་ཨོ་སི་ཊིན་དང་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གཉིས་ཀྱིས་ཉི་ཧོང་གི་རྒྱལ་སྲུང་བློན་ཆེན་མི་ནོ་རུ་ཀི་ཧ་ར་དང་ཕྱི་སྲིད་བློན་ཆེན་ཡོ་ཁོ་ཁ་མི་ཁ་ཝ་དང་མཉམ་འབྲེལ་ཐོག་རྒྱལ་ཁབ་གཉིས་ཀྱི་དམག་སྡེའི་དབར་མཉམ་ལས་ཤུགས་ཆེ་རུ་གཏོང་རྒྱུ་གསལ་བསྒྲགས་གནང་བ་དང་། རྒྱ་ནག་གིས་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དང་དེ་ལས་བརྒལ་ནས་ཆབ་སྲིད་དང་དཔལ་འབྱོར། དྲག་པོའི་བཙན་ཤེད་བྱེད་སྟངས་དེ་ནི་འཐབ་ཇུས་ཀྱི་འགལ་རྐྱེན་ཆེ་ཤོས་ཆགས་ཡོད་རེད་ཅེས་བརྗོད་ཡོད་པ་རེད། ཨ་རིའི་རྒྱལ་སྲུང་དྲུང་ཆེ་ཨོ་སི་ཊིན་གྱིས་ཉི་ཧོང་དུ་ཡོད་པའི་ཨ་མི་རི་ཀའི་དམག་གི་རྟེན་གཞི་རྣམས་ཟུང་འབྲེལ་དམག་སྒར་ཨ་མར་བཟོ་རྒྱུ་ཡིན་གསུངས་པ་དང་། དམིགས་ཡུལ་དང་ལས་དོན་རྒྱ་ཆེ་རུ་གཏོང་རྒྱུ་ཡིན་པ་དང་། ཐག་གཅོད་དེ་ནི་ལོ་རྒྱུས་རང་བཞིན་གྱི་ཐག་གཅོད་ཞིག་ཡིན་ཅེས་གསུངས་འདུག། This in the U.S.-Japan defense ties in the history of our alliance. ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཝེ་ནེ་ཛུ་ལའི་རྒྱལ་ས་ཁ་ར་ཁ་སིའི་སྲང་ལམ་དུ་ངོ་རྒོལ་བ་རྣམས་ཀྱིས་ཁ་གཏད་ཚོགས་པར་རྒྱབ་སྐྱོར་བསྟན་ཡོད། ཁ་གཏད་ཚོགས་པར་འོས་བསྡུའི་གྲངས་ཀ་བརྩིས་པའི་ཐོ་གཞུང་བརྒྱུད་རྒྱལ་ཁ་ཐོབ་པའི་དཔང་རྟགས་བསྟན་གྱི་ཡོད་ཅེས་བཤད་ཡོད། རྒྱལ་ཡོངས་འོས་བསྡུའི་རྒྱལ་ཁ་སྲིད་འཛིན་མ་ཌུ་རོ་ལ་ཐོབ་ཡོད་ལུགས་བརྗོད་ཡོད་ལ། རྒྱལ་ཁབ་ཀྱི་འོས་བསྡུ་ལྷན་ཁང་གིས་དེ་ལྟར་གསལ་བསྒྲགས་བྱས་ཡོད་པ་རེད། ཁ་གཏད་ཚོགས་པའི་འོས་མི་ཨེཌ་མན་ཌོ་གོན་ཛ་ལེས་ཀྱིས་མང་ཚོགས་ལ་དྲང་དོན་ཡིག་ཆ་འདྲ་བ་ཞིག་བསྟན་ཡོད། ཁོང་དང་མཉམ་དུ་འོས་མིར་བཞེངས་རྒྱུ་བཀག་འགོག་བྱས་པ་མ་རི་ཡ་མ་ཆ་ཌོ་མཉམ་དུ་ཡོད་པ་རེད། ཁོང་ཚོས་བཤད་ན་འོས་ཤོག་གྲངས་བཤེར་བརྒྱ་ཆ་90་ཙམ་ཚར་བར་གཞི་བཟུང་བྱས་ན། ཁ་གཏད་མི་སྣ་གོན་ཛ་ལེས་ལ་མ་ཌུ་རོ་ལས་འོས་ཤོག་ལྡབ་གཉིས་ལྷག་མང་བ་ཐོབ་ཡོད་ཅེས་བརྗོད་འདུག། རྒྱལ་སྤྱིའི་ཟུར་ཉན་པ་མང་པོས་འོས་བསྡུའི་བརྒྱུད་རིམ་དེ་དམངས་གཙོའི་ལམ་དང་མི་མཐུན་པ་ཆགས་སོང་ཅེས་བརྗོད་ཡོད་པ་རེད། མཚམས་འདི་ནས་དོ་དགོང་གི་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། དེ་ནས་མུ་མཐུད་དུ་ང་ཚོའི་ཁ་བའི་མི་སྣའི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།